ནི་ཁོ་སྐྱེ་གི་ཡོད་རེད་ཤེས་སོང་ང་། ཙ་འདུག་ཟེར་ཡིན་དུས་ཙ་ནས་འཇིག་རྟེན་བཀོད་པ་པོ་བཤད་པ་ཡིན་ན། འཇིག་རྟེན་བཀོད་པ་པོ་དེ་ད་སྨྲ་བསམ་བརྗོད་མེད་པའི་བསམ་ཡུལ་ལས་འདས་པ་ཅིག་རེད། དེ་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བསྡད་ཡ་དེ། འཇིག་པའི་བདག་ཉིད་ཟེར་ལབ་པ་ཡིན་ན། འཇིག་རྟེན་བཀོད་པ་པོ་དེ་གང་གིས་བཀོད་པ་རེད། རྙོག་དྲ་དེ་གང་སླེབས་ཀྱི་འདུག་ག་ཤེས་སོང་ང་། འཇིག་རྟེན་བཀོད་པ་པོ་རང་ཉིད་མི་རྟག་པའི་རང་བཞིན་ཡིན་པ་ཡིན་ན། དེ་སྐད་ཅིག་གིས་འགྱུར་བཅུག་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་འཇིག་རྟེན་བཀོད་པ་པོ་དེ་རྒྱུ་བཞག་ཤེས་ཀྱི་མི་འདུག་ག་འཇིག་རྟེན་བཀོད་པ་པོ་དེ་རྟག་པ་རེད་བ་ད། ཀུན་ལ་དབང་བ། Absolute རེད་འདུག་ག Relative རེད་མི་འདུག་ག Absolute རེད་འདུག་ག་དེ་འདྲ་ཡིན་དུས་ཙང་ནས་འཇིག་རྟེན་བཀོད་པ་པོ་འགྱུར་བ་མེད་དེ་ངན་གཅིག་གིས་འགྱུར་བའི་རང་བཞིན་གྱི་ཆོས་ཡོང་ཐུབ་ཀྱི་མ་རེད་ཅིག་བཤད་རེད། དེ་བཞིན་དུ་གྲངས་ཅན་པས་སྤྱི་གཙོ་བོ་ཟེར་བཤད་ཀྱི་ཡོད་རེད། སྤྱི་གཙོ་བོ་ཟེར་ཡ་དེ། གཙོ་བོའི་རྣམ་འགྱུར་ཚང་མ་ལོག་གཙོ་བོས་སྤྲུལ་ཡོང་གི་ཡོད་རེད། ད་ཤེས་རིག་གི་སྐྱེས་བུ་དེ་གིས་རྣམ་འགྱུར་གྱི་དེ་ལོངས་སྤྱད་ཀྱི་ཡོད་རེད། ད་དེ་འདྲའི་གི་ག་ས། སྤྱི་གཙོ་བོ་ཟེར་ཡ་དེ་རྟག་པ་བཤད་ཀྱི་ཡོད་རེད། ཡོན་ཏན་གསུམ་ཡིན་ན་ཡོན་ཏན་ལྔ་ཡིན་ན་གཅིག་བཤད་བསྡད་ཀྱི་ཡོད་རེད། ད་དེ་ངས་ཡག་པོ་རང་དྲན་མི་འདུག་བ། བྱས་ནས་ད་དེ་འདྲའི་གི་སྤྱི་གཙོ་བོ་ཁོ་རང་རྟག་པ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གནོད་པ་དེ་གཅིག་པ་སླེབས་ཀྱི་ཡོད་རེད། རྟག་པས་མི་རྟག་པ་འགྱུར་བའི་འགྱུར་བ་མེད་དེ་ངན་གཅིག་གིས་འགྱུར་བའི་རང་བཞིན་ཅན་གྱི་ཆོས་དེ་དེ་སྐད་ཅིག་གི་རྒྱུན་ལ་ཡོང་ཤེས་ཀྱི་མ་རེད། འདུག་སེ་བཀག་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པས་སྡོམ་སྐྱོན་དེ་ཡ་དེ། ག་སོགས་རེད། བཅོམ་ལྡན་འདས་ཀྱིས་ད་རྟེན་འབྲེལ་གྱི་མདོའི་ནང་ལོགས་ལ་ཡ། ཨེ་ནི། འདི་ཡོད་པས་འདི་འབྱུང་། འདི་སྐྱེས་པས་འདི་སྐྱེ། ཟེར་ནས། འདི་ཡོད་པས་འདི་འབྱུང་ཟེར་དེ་ཡ་དེ་གི། སྐྱེ་བྱ་སྐྱེད་བྱེད་ཀྱི་སྐད་ཆ་བཤད་ཡིན་དུས་ཙང་ནས་ཡོད་པ་ཅིག་དགོས་པ་རེད། མེད་པ་ཅིག་ནས་ཡོང་ཡ་ཡོད་མ་རེད་ལབ་དུས་རྒྱུ་མེད་ལས་སྐྱེ་བ་དེ་བཀག་ད་ཡོད་པ་དེ་དེ་རྒྱུ་མེད་ལས་སྐྱེ་བ་མ་རེད། ཁོ་རྒྱུ་ཅིག་ཡོད་དགོས་རེད། འདི་ཡོད་པས་འདི་འབྱུང་། མེད་མཁན་ཅིག་ཡིན་ན་མེད་མཁན་ཅིག་ལས་ཡོད་པ་ཡོང་ཤེས་མ་རེད། འདི་ཡོད་པས་འདི་འབྱུང་། ད་ཡོད་པ་ཙམ་གྱིས་འགྲིག་གི་རེད་པས་ལབ་ན། ཨེ་ནི་གྲངས་ཅན་པ་རང་ལུགས་ལ་ཡ་སྤྱི་གཙོ་བོ་ཡོད་རེད། ཨེ་ནི། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ལུགས་ལ་ཡ་དཀོན་མཆོག་ཡོད་རེད། འཇིག་རྟེན་བཀོད་པ་པོའི་དཀོན་མཆོག་རྟག་པ་དེ་ཡོད་རེད། ཡིན་ནའི་ཡོད་པ་ཙམ་གྱིས་འགྲིག་གི་མ་རེད། འདི་སྐྱེས་པས་འདི་སྐྱེས། སྐྱེ་བྱེད་ཀྱི་རྒྱུ་ཁོ་རང་རྒྱུ་ལ་རྐྱེན་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཞིག་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ད་གྲངས་ཅན་པའི་འདོད་པ་དེ་བཀག་སོང་ང་། རྟག་པ་ཡིན་དེ་ངེས་ཀྱི་གཙོ་བོས་ཁོ་རྟག་པ་ཡིན་ཙང་ཁོས་སྐྱེ་ཡ་ཡོང་མ་རེད། ཁོས་འབྲས་བུ་སྐྱེ་བ་ཡོང་མ་རེད། འཇིག་རྟེན་བཀོད་པ་པོའི་དཀོན་མཆོག་རྟག་པ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ཡིས་ཨེ་ནི་ག་སོགས་རེད་བོད་ཀྱི་སྣོད་བཅུད་བཀོད་པ་བཀོད་ཐུབ་ཡ་ཡོང་གི་མ་རེད་ཟེར། འདི་ཡོད་པས་འདི་འབྱུང་། འདི་སྐྱེས་པས་འདི་སྐྱེ། གང་ད་དེའི་གཞུག་གུ་དེ་རྟེན་འབྲེལ་མདོ་འགྲེལ་གྱི་སྐབས་ལ་ཡ། རྟེན་འབྲེལ་གྱི་མདོའི་ནང་ལ་གསུངས་དུས་ཙང་ནས་ཨེ་ནི། གང་མ་རིག་པའི་དབང་གིས་འདུ་བྱེད། འདུ་བྱེད་ལས་རྣམ་ཤེས་ཟེར་ནས། ལྟ་བ་དེ་ཨེ་ནི། ནུས་པའི་རྐྱེན་ཟེར་གྱི་ཡོད་རེད། རྐྱེན་གསུམ་པ་དེ། སྐྱེ་བྱེད་ཀྱི་རྒྱུ་སྤྱིར་ཡོད་པ། ཡོད་པ་ཙམ་དུ་མ་ཟད་པའི་སྐྱེ་བྱེད་ཀྱི་རྒྱུ་ཁོ་རའི་འགྱུར་བ་འགྲོ་བསྡད་མཁན་གྱི་རང་བཞིན། སྐྱེ་བྱེད་ཀྱི་ཁོ་ར་ཁོ་རའི་ཡང་སྐྱེ་བྱེད་ཀྱི་རྒྱུ་ལ་བརྟེན་ནས་སྐྱེས་པ་ཅིག་དེ་དུས་མི་རྟག་པའི་རྐྱེན། མི་རྟག་པའི་རྐྱེན་ཡིན་པ་ཙམ་གྱིས་མི་རུང་བ། དཔེར་ན་ཧུར་སྤྲིན་གྱི་རྒྱུ་དེ་ཧུར་སྤྲིན་ཁོ་རའི་རྫས་རྒྱུན་གཅིག་པ་ཡིན་བསྡད་མཁན་ཅིག་གིས་དེ་དགོས་ཀྱི་རེད། ཁོ་ར། ག་སོགས་རེད། ཁོ་རའི་ད་རྒྱུ་ངོ་མ་ཞིག་འགྲོ་དགོས་ཀྱི་རེད། ཤེས་སོང་ང་། དཔེར་ན། རྡོ་ལས་ཧུར་སྤྲིན་སྐྱེ་གི་མ་རེད། མེ་ཏོག་རིགས་གཞན་དག་ཅིག་ལས་ཧུར་སྤྲིན་སྐྱེ་གི་མ་རེད། ཁོ་ར་རིགས་མཐུན་པ་ཞིག་དགོས་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་ནུས་པའི་རྐྱེན་བྱས་པ་རེད། རྒྱུ་དེ་ལ་རང་དང་ཅིག་རིགས་མཐུན་པ་རུ་ཟེར་ནས་མི་འདུག་དེ་འདྲས་ཅིག་གང་ལྟར་འབྲས་བུའི་ཁྱད་ཆོས་འབྱིན་ཡག་གི་ཨེ་ནི་ནུས་པ་ཡོད་བསྡད་པ་ཅིག་གི་རྐྱེན་གྱིས་བྱེད་དགོས་ཀྱི་རེད་མ་གཏོགས། རྒྱུ་དང་། མ་རེད། འབྲས་བུ་དང་རྣམ་པ་རྩ་བ་ནས་མི་འདྲ་བ་ཅིག་གིས་དེ་སྐྱེ་བྱེད་ཀྱི་རྒྱུ་བྱེད་ཤེས་ཀྱི་མ་རེད། དེ་སོང་ང་། ནུས་པའི་རྐྱེན། ས་ད་དེ་ལ་ཡ། འཕགས་པ་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་ཡིན་པ་ཡོད། མངོན་པ་ཀུན་བཏུས་ནང་ལོགས་ལ་ཡ། གཡོ་བ་མེད་པའི་རྐྱེན། མི་རྟག་པའི་རྐྱེན། ནུས་པའི་རྐྱེན། རྐྱེན་གསུམ་ལས་ཡོང་གི་རེད་འདི་གསུངས་པ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙ་ནས་ད་འོ། ད་འདི་གི་ག་རེ་གསུང་གོ་འདི་གི་ད་ག་རེ་ཟེར་དགོས་རེད། དོན་དག་དངོས་ཡོད་གནས་ཚུལ་འདི་འདྲ་ཞིག་ཡིན་པ་ཡིན་དུས་ཙ་ནས། ད་ཞིབ་འཇུག་བྱས་ན་བརྟག་དཔྱད་བྱས་ན་བརྟག་དཔྱད་བྱས་རིགས་པས་དཔྱད་ཡོང་དུས་ད་དེ་འབྲས་བུ་འགྱུར་བ་འགྲོ་བསྡད་ཡ་དེ་རྒྱུས་བྱས་ཡོང་གི་ཡོད་རེད། རྒྱུ་ཁོ་རའི་འགྱུར་བ་འགྲོ་བསྡད་ཡ་ཅིག་ཡོང་དགོས་ཀྱི་རེད་ཟེར་ནས་ཏོག་ཙམ་ནས་ཁོ་ར་རིགས་མཐུན་པ་ཅིག་དགོས་ཀྱི་རེད་ཟེར། ད་རྒྱུ་མཚན་འདི་འདྲས་ཀྱི་ཐོག་ནས་འོ་ད་སྤྱི་གཙོ་བོ་ཟེར་ནས་རྟག་པའི་རྒྱུ་ལས་རྒྱུ་མེད་ལས་སྐྱེ་བ་ཡོང་གི་མི་འདུག་རྟག་པའི་རྒྱུ་ལས་སྐྱེ་བ་ཡོང་གི་མི་འདུག་རིགས་མི་མཐུན་པའི་རྒྱུ་ལས་སྐྱེ་བ་ཡོང་གི་མི་འདུག་རིགས་མཐུན་གྱི་རྒྱུ་ལས་སྐྱེ་དགོས་ཀྱི་འདུག་འབྲས་བུའི་རྣམ་འགྱུར་གང་དང་གང་ཡིན་ནའི་རང་རང་དང་རིགས་མཐུན་པའི་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་བྱུང་བ་རེད། ཙམ་ཟེར་ཙམ་སྒྲ་དེ་གིས་འཇིག་རྟེན་བཀོད་པ་པོ་མེད་པ། སྤྱི་གཙོ་བོ་མེད་པ། རྒྱུ་མེད་ལས་སྐྱེ་བ་མ་ཡིན་པ། རང་རང་གི་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་བྱུང་བ་རེད། ད་འོ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་རེད་སངས་རྒྱས་པས། ད་དེ་ད་རིང་ཁ་སང་ད་གིན་ལབ་པ་ནང་བཞིན་གྱི་ཕྲ་བའི་མི་རྟག་པ་བཤད་པ་ཡིན་ནའི་ད་ཚན་རིག་པས་ཕྱི་དངོས་པོ་ལ་ཡང་བརྟག་དཔྱད་བྱས་ཡོང་དུས་ད་ག་རང་ཕྲ་བའི་མི་རྟག་པ་ཁོ་ཏག་ཏག་ར་འཕྲོད་ཡོང་གི་འདུག་བ། ད་ག་ནང་བཞིན་གྱི་རྒྱུ་དང་རྐྱེན་བྱེད་པ་པོ་གཅིག་གིས་གློ་བུར་དུ་བཀོད་པ་གང་ཡང་མ་རེད། ཨེ་ཝོ་ལུ་ཤན། དར་ཝིན་གྱི་ཨ་ནི་ལྟ་བ་དེ་འགྲེལ་བཤད་བརྒྱབ་ཡོང་དུས་ཚང་མ་ལོག་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཨེ་ཝོ་ལུ་ཤན་བྱས་ནས་བྱུང་བ་རེད་ཟེར་ནས་བཤད་བསྡད་ཡ་ཅིག་འདུག་ག་ཟེར་བ་ད་དེ་སངས་རྒྱས་པའི་རྟེན་འབྱུང་ཟེར་ཡ་གི་སྐད་ཆ་དེ་ཧ་ལས་པ་ཞིག་རེད་ཤག་ད་རྟེན་འབྱུང་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་རེད་ཟེར་བསྡད་ཡ་གི་རྟེན་འབྱུང་དེའི་ཐོག་ལ་ད་དུང་ཡང་ཏོག་ཙམ་དཔྱད་པ་བྱས་ནས་བསམ་བློ་བཏང་ཡོང་པ་ཡིན་ན། ཨེ་ནི། འོ་རེད། ད་ངས་ལ་རྟེན་འབྱུང་གི་སྐད་ཆ་འདིའི་ཐོག་ནས་ངའམ་བདག་ཟེར་ཡ་འདི་ཕུང་པོ་ལ་བརྟེན་ནས་བཏགས་པ་རེད་ཟེར་ཡ་ཅིག་ཤེས་སོང་ང་། ཕུང་པོ་ལ་ལྟོས་པ་མེད་པའི་ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད། ད་རྟེན་འབྱུང་གི་རྒྱུ་མཚན་ལ་བརྟེན་ནས། བརྟེན་ནས་འབྱུང་བ་རྒྱུ་མཚན་ལ་བརྟེན་ནས་ད་ཨེ་ནི། ལྟོས་མེད་རང་དབང་ཕུང་པོ་ལ་ལྟོས་མེད་རང་དབང་གི་བདག་ཡོད་མ་རེད་ཟེར་ཙང་ད་མུ་སྟེགས་པའི་རྟག་གཅིག་རང་དབང་བའི་བདག་ཟེར་ཡ་དེ་ཡོད་མ་རེད་ད་འདུག་བཤད་ཀྱི་ཡོད་རེད། རྟེན་འབྱུང་ཡིན་པ་རྒྱུ་མཚན་དུ་བྱས་ཏེ། རྟེན་འབྱུང་རྒྱུ་མཚན་དུ་བྱས་ཏེ། ཨེ་ནི་ཕུང་པོ་ལས་དོན་གཞན་པའི་བདག་འགྱུར་བ་མེད་པ་རྟག་པ་གཅིག་པུ་དེ་འདྲ་གི་ཡོང་ཤེས་ཀྱི་མ་རེད། དེ་གཅིག་བཀག་ད་དེ་ནས་རྟེན་འབྱུང་གི་ད་འདི་བཤད་དེ་ཡང་རྒྱུ་དང་རྐྱེན་ཟེར་དེ་ཡང་ད་དེའི་དེ་གི་འོང་རེད། ད་ངས་ལ་འདི་བདག་དང་ཕུང་པོ་ཟེར་ལབ་པ་ཡིན་ན། བདག་ཟེར་ཡ་དེ་ཕུང་པོ་ལས་སྐྱེས་པ་རེད་པས་ཟེར་ལབ་ན་སྐྱེས་པ་མ་རེད་པ། བདག་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་བཏགས་པ་ཅིག་རེད་འདུག་ག་ང་རང་ཚོ་བློ་ལ་ཡ་ཕུང་པོ་བློ་ཡུལ་དུ་འཆར་བའི་སྒོ་ནས་གང་ཟག་འདི་དང་འདི་ཟེར་ནས་བློ་ལ་ཡ་ཤར་ཡོང་གི་འདུག་ག་ཤེས་སོང་ང་། དཔེར་ན་ཁྱེད་རང་ཚོས་དཔེར་ན་རྒྱལ་བ་རིན་པོ་ཆེ་ཟེར་ལབ་པ་ཡིན་ན། ངའི་ལུས་ཀྱི་རྣམ་པ་འདི་ཁྱེད་རང་ཚོ་བློ་ལ་ཤར་བའི་སྒོ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཟེར་ཡ་ཅིག་བློ་ལ་ཤར་གི་འདུག་ག་དཔེར་ན་སོ་སོ་སོའི་དཔེར་ན་ཕ་མ་ཟེར་ལབ་པ་ཡིན་ན། དཔེར་ན་ཨ་མ་དཔེར་ན་དབྱངས་སྐྱིད་ཟེར་ཡ་ཅིག་ཡོད་པ་ཡིན་ན། ཨ་མ་དབྱངས་སྐྱིད་ཀྱི་ཕུང་པོའི་རྣམ་པ་བློ་ལ་ཤར་བའི་སྒོ་ནས་ཨ་མ་དབྱངས་སྐྱིད་ཟེར་ནས་བློ་ལ་ཤར་གི་འདུག་ག་རང་ཉིད་ཆ་བཞག་ནས་ཨ་ནི། དཔེར་ན་བཀྲ་ཤིས་ཟེར་མཁན་མི་ཞིག་ཡོད་པ་ཡིན་ན། བཀྲ་ཤིས་ཟེར་མཁན་གྱི་མིང་ཅན་མི་དེ་གིས་ང་བཀྲ་ཤིས་ཟེར་ལབ་དུས། ཁོ་རའི་སྣ་ཁུག་གི་བཟོ་ལྟ་དེ་དང་གཅིག་གདོང་གི་བཟོ་ལྟ་དེ་དེ་བློ་ལ་ཤར་བའི་ཐོག་ནས་ང་བཀྲ་ཤིས་ཟེར་ནས། བཀྲ་ཤིས་ག་པར་ཡོད་ཟེར་ན་བསྡད་འདུག་ཟེར་ནས་ལབ་རྒྱུ་རེད་པ་ད། ཨ་ནི། ཅི་ཞིག་དཔེར་ན་ཁོ་མི་ཞིག་རྩད་གཅོད་བྱས་ན་བཀྲ་ཤིས་ག་པར་འདུག་ཟེར་ལབ་ན་ཁོའི་ཕུང་པོ་ཡོད་ས་དེ་མཛུབ་བཙུགས་རེད་པ་ད་ང་ཚོ། བྱས་ཙང་ཀ་ཕུང་པོ་བློ་ཡུལ་དུ་ཤར་བའི་སྒོ་ནས་བཀྲ་ཤིས་ཟེར་ནས་བློ་ལ་ཤར་གྱི་འདུག་ལ། ཤར་བ་ནང་བཞིན་བཀྲ་ཤིས་ཟེར་མཁན་གྱི་མིའམ་གང་ཟག་གམ་བདག་དེ་བཀྲ་ཤིས་ཀྱི་ཕུང་པོ་ལ་བརྟེན་ནས་བཞག་དགོས་ཀྱི་འདུག་ག་དེ་སོང་ང་། ཕུང་པོ་ལ་བརྟེན་ནས་བཞག་པ་ཡིན་དུས་ཙང་ནས། བཀྲ་ཤིས་ཟེར་མཁན་གྱི་མི་དེ་གཞོན་གཞོན་ཁ་ཐུག་ལ་ཡ་བཀྲ་ཤིས་གཞོན་གཞོན་རེད་པ། བཀྲ་ཤིས་གཞོན་པ་རེད་པ། གཞོན་ནུ་རེད་པ། ད་བཀྲ་ཤིས་ཀྱི་ཕུང་པོ་ཡ་ག་བུར་ཆགས་ན་དར་མ་རུ་ཆགས་ཡོང་དུས་ཙང་ནས་བཀྲ་ཤིས་དར་མ་རེད་པ། ཕུང་པོ་དར་རྒུད་ལ་བརྟེན་ནས། ཕུང་པོ་ན་བའི་ཁ་ཐུག་ལ་བཀྲ་ཤིས་ནད་པ་རེད་པ། ཤེས་སོང་ང་། ད་གཞུག་གུ་ཕུང་པོ་འདི་ག་ས་ཆུ་འདི་ཡ་རྒས་ཤིང་འཁོགས་པ་ཆགས་པའི་ཁ་ཐུག་ལ་ཡ་བཀྲ་ཤིས་འདི་ག་བུར་རེད་པ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས། བཀྲ་ཤིས་ཟེར་དེ་ངས་འདི་ཕུང་པོ་ལ་འབྲལ་མེད་དོན་གཞན་གཅིག་གིས་ཕུང་པོ་ལ་དབང་བསྒྱུར་མཁན་གྱི་ཇོ་བོ་ལྟ་བུ་འབྲལ་མེད་དོན་གཞན་ལྟོས་མེད་དུ་ཡོད་བསྡད་པ་ཞིག་པ་ཡིན་ན་ཕུང་པོ་དར་རྒུད་ལ་བརྟེན་ནས་བཀྲ་ཤིས་དར་རྒུད་བཞག་ཤེས་མ་རེད་པ། འདི་ང་རང་ཚོ་མྱོང་བས་གྲུབ་ཡོང་གི་འདུག་ག་ཐ་སྙད་དུ། ད་བཀྲ་ཤིས་ཀྱི་ཕུང་པོ་དར་རྒུད་ལ་བརྟེན་ནས་བཀྲ་ཤིས་དར་རྒུད་བཞག་བསྡད་ཡ། བཀྲ་ཤིས་ཀྱི་ཕུང་པོ་རྒན་གཞོན་ལ་ལྟོས་ནས་བཀྲ་ཤིས་རྒན་གཞོན་བཞག་ཡ་ཡོད་བསྡད་པ་དེ་བསྙོན་མེད་དུ་ཡོད་འདུག་ག། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཕུང་པོ་ལ་ལྟོས་ཏེ་འདུག་ག། ད་བཀྲ་ཤིས་ཟེར་མཁན་དེ་ག་པར་ཡོད་རེད་ཟེར་ལབ་པ་ཡིན་ན་ཕུང་པོ་ལ་མཛུབ་གུ་བཙུགས་ནས་བཞག་བསྡད་ཡ་ཅིག། ཕུང་པོ་དང་ཕུང་པོའི་ནང་ལ་ད་གཟུགས་ཀྱི་ཕུང་པོ། ལུས་དེ་གཟུགས་ཀྱི་ཕུང་པོ། མྱོང་བ་དེ་ཤེས་པའི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ། ད་ཚོར་བ་དང་འདུ་ཤེས་ད་ག་འདྲ་ཤེས་པའི་ཁོངས་ལ་བཞག་བཞག་ན་གང་ལྟར་ལུས་སེམས་གཉིས་ཀྱི་ལུས་དང་ཤེས་པ་གཉིས་ཀྱི་སྟེང་ནས་ཕུང་པོ་ག་ས་བཀྲ་ཤིས་ཟེར་ཡ་དེ་བཞག་གི་འདུག་ག། བཀྲ་ཤིས་སེམས་མ་སྐྱིད་པ་ཡོད་ན་ཡང་དེར་བཀྲ་ཤིས་སྐྱིད་པོ་མི་འདུག་ག་རེ་ཟེར་ལབ་ན་ཁོ་སེམས་འཁྲུགས་ཏེ་བཞག་ཟེར་ལབ་པ་ཡིན་ནའི་ལབ་ཐུབ་འདུག་ག། དེ་རེད་བ། དེར་བཀྲ་ཤིས་སྐྱིད་པོ་བཞག་འདུག་ག་རེ་ཟེར་ན་ཁོ་པའི་སེམས་དེ་དེ་རེད་པས་སྐྱིད་པོ་ཞེ་པོ་བྱུང་བྱས་ཁ་ས་པའི་གཏམ་སྙན་པ་རུ་ཐོས་བྱས་དེའི་རྐྱེན་པས་བཀྲ་ཤིས་དེ་རེད་སྐྱིད་ཐག་ཆོད་དེ་བཞག། བཀྲ་ཤིས་པས་གང་རྒྱ་རུ་ལོག་བྱས་བསྡད་བཞག། སྐྱིད་པོ་ཞེ་དྲག་བྱས་བསྡད་བཞག་ཟེར་ལབ་པ་ཡིན་ན་ཁོ་སེམས་སྐྱིད་པོ་ཡོད་ཙང་བཀྲ་ཤིས་སྐྱིད་པོ་ཆགས་རོགས་ད་རེད་ད་ཡ། ས་དེ་འདྲ་ཡིན་དུས་ཙང་ནས་བཀྲ་ཤིས་ཀྱི་སེམས་དང་བཀྲ་ཤིས་ཀྱི་ལུས་གཉིས་པོ་དེ་ལ་བརྟེན་ནས་བཀྲ་ཤིས་བཞག་རྒྱུ་མ་གཏོགས། དེ་ལ་བརྟེན་ནས་བཞག་འདུག་ག། ད་དེ་ལ་བརྟེན་ཏེ་འདུག་ག། ད་ལུས་སེམས་གཉིས་པོ་དེ་ཕར་བཞག་བྱས་བཀྲ་ཤིས་ཀྱི་ལུས་འདི་བཀྲ་ཤིས་ཀྱི་ལུས་རེད་མ་གཏོགས་བཀྲ་ཤིས་མ་རེད། བཀྲ་ཤིས་ཀྱི་སེམས་འདི་བཀྲ་ཤིས་ཀྱི་སེམས་རེད་མ་གཏོགས་བཀྲ་ཤིས་མ་རེད། ད་བཀྲ་ཤིས་ཟེར་ཡ་དེ་ག་གི་རེད་ཟེར་ལབ་ན། རྙེད་ཡ་མི་འདུག་ག། འདུག་ས་མི་འདུག་ག། ད་བཀྲ་ཤིས་ལུས་ཀྱི་ནང་ལ་ཡོད་རེད་ཟེར་ནས་ལབ་པ་ཡིན་ན། ང་ཟེར་ནས་ཕུང་པོའི་ནང་ལ་འདུག་ག། ང་ཕྱི་ལོགས་འདུག་ག་ཤར་གྱི་མི་འདུག་ག། ང་ཟེར་ད་ག་ཤར་གྱི་འདུག་ག། ས་ད་ང་དེ་མགོའི་སྒང་འདུག་གས། སྙིང་གི་སྒང་འདུག་ག་འདུག་གས། ད་ག་པར་འདུག་ག་འདུག་བསམ་བློ་བཏང་པ་ཡིན་ན་རྙེད་ཡ་མེད་པ་རེད། ད་མང་ཆེ་ཅིག་ཕལ་ཆེར་ཀླད་པའི་ནང་ལ་ཡོད་རེད་ཕལ་ཆེར་ཟེར་གྱི་རེད། རེད་བ། ང་རང་ཚོ་སངས་རྒྱས་པའི་ག་སོ་རེད་གྲུབ་མཐའ་སྨྲ་བའི་ནང་ལ་ཡིན་ནའི་ང་ཟེར་ཡ་དེ་ལུས་སེམས་གཉིས་ཀྱི་ནང་ནས་ད་ཕུང་པོ་ལྔ་ཆར་དེའི་སྟེང་ནས་ང་ཡོད་རེད་ཟེར་འདྲའི་འདོད་ཚུལ་ཡོད་རེད་དེ། ད་མཐར་ཐུག་དེ་ངས་ལུས་འདོར་ལེན་བྱེད་ཀྱི་ཡོད་རེད། ལུས་འདོར་ལེན་བྱེད་མཁན་ངོ་ཐོག་དེ་སེམས་རེད། ཤེས་པ་དེ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ངོ་མ་དེ་ཤེས་པའི་སྒང་ནས་བཞག་དགོས་ཀྱི་རེད། དེ་འདྲ་ཡིན་དུས་ངའམ་གང་ཟག་ཟེར་དེ་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངའམ་གང་ཟག་གི་མཚན་གཞི་དེ་ཤེས་པའི་ནང་ནས་རྙེད་དགོས་ཀྱི་རེད་ཟེར་ནས་འདུག་སེ་བཤད་ཀྱི་ཡོད་རེད། ནང་པའི་ནང་གཞུང་མང་པོ་ཅིག་ནས། གང་ལྟར་ད་ང་ཟེར་ཡ་དེ། ག་སོགས་རེད། ཕུང་པོ་ལ་བརྟེན་ནས་བཏགས་ཙམ་མ་ཡིན་པ། ཕུང་པོ་ལ་བརྟེན་ནས་ཨ་ནི་ངའི་ངོ་བོ་འདི་རེད་ཟེར་ནས་ཞོག་རྒྱུ་ཡོད་བསྡད་པ་ཅིག། ད་འདོད་ཕྱིན་ཆད་ལ་ད་རྣམ་ཤེས་ཀྱི་སྟེང་ནས་ང་བཞག་རྒྱུ་རེད། ཨ་ནི་ཡང་ན་ཀུན་གཞི་རྣམ་ཤེས་ཟེར་ཡ་འདྲ་བོ། ཡང་ན་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་དེ་ཡ་ད་དེ་ག་ནས་བསམ་བཏང་གི་རེད། གང་ལྟར་ང་ད་ཀླུ་སྒྲུབ་ཀྱིས། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དབུ་མ་རིན་ཆེན་ཕྲེང་བའི་ནང་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ང་ཚོ་ནམ་རྒྱུན་ཤེས་རབ་སྙིང་པོ་སྟོན་དེ་ཡང་ནང་ལོགས་ལ་ཡ་ཨ་ནི་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་གསུངས་ཡ་འདྲ་བོ། ཨ་ནི་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་སྟོང་པ་ཡང་དག་པར་རྗེས་སུ་བལྟའོ་ཞེས་ཟེར་འདུག་ག། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་སྟོང་པ་ཡང་དག་པར་རྗེས་སུ་བལྟའོ་ཟེར་ཡག་གི་ཚིག་འདི་གིས། ཕུང་པོ་བློ་ལ་འཆར་ཡག་དེ་ལས་སླ་འདུག་ག། ཁོ་དབྱིབས་དང་ཁ་དོག་ཡོད་བསྡད་མཁན་ཅིག། མྱོང་བ་ཡོད་བསྡད་པ་ཅིག། མཛུབ་བཙུགས་ས་ཡོད་བསྡད་པ་ཡིན་དུས་ཙང་ནས་ཕུང་པོ་བློ་ཡུལ་དུ་འཆར་ཡག་ལས་སླ་ཡོད་རེད། དེ་ལ་བརྟེན་ནས་བཏགས་པའི་ང་དེ་ད་ང་ཚོ་ཡོད་ཤག་ཤག་བརྩི་བ་མ་གཏོགས་ཁོ་རྩད་གཅོད་བྱས་ན། ལུས་སེམས་འདི་རེད་ཟེར་མཛུབ་བཙུགས་ཡོད་པ་ནང་བཞིན་ཅིག་ང་དེ་འདི་རེད་ཟེར་མཛུབ་བཙུགས་ཡག་མི་འདུག་ག། ད་ཤེས་རབ་སྙིང་པོའི་ཚིག་དེ་གིས། ང་གང་ལ་བརྟེན་ནས་ང་ཟེར་ནས་ཐ་སྙད་བཞག་བསྡད་ཡག་གི་ཕུང་པོ་ལྔ་པོ་དེ་ཡང་བཙལ་ག་ཕྱིན་པ་ཡིན་ན་རྙེད་ཡག་ཡོད་མ་རེད། འོ་ད་དེ་གསུང་གི་ཡོད་ཙང་ད་ང་ཟེར་ཡག་དེ་ཕུང་པོ་ལ་བརྟེན་ནས་ཡོད་བསྡད་པ་ཅིག་རེད། གང་ལ་བརྟེན་ནས་ཡོད་རྒྱུའི་བརྟེན་སའི་ཕུང་པོ་དེ་བཏགས་དོན་བཙལ་ན་རྙེད་ཡག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས། ལོངས་སྤྱད་བྱའི་ཕུང་པོ་དང་ལོངས་སྤྱོད་པ་པོའི་བདག་གཉིས་ཀ་ལོ། ཨ་ནི་ཕར་ངོས་ནས་གྲུབ་པ་ཡོད་མ་རེད། ཟེར་ད་འདི་མདོ་ཡི་དགོངས་པ་མཐར་ཐུག་ཀླུ་སྒྲུབ་ཡབ་སྲས་ཀྱིས་བཀྲལ་བཞག་པ་དེ། ད་དེ་ལ་ཐ་སྙད་དུ་ཡང་རང་མཚན་མི་ཤེས་པ་ཟེར་ད་དེ་རེད། ད་དེ་ད་ག་ཚོད་རེད། ག་ད་ང་ཚོ་ཤེས་དགོས་ཡ་ཅིག་རེད། དཔེ་གལ་ཆེན་པོ་རེད་དེ། ཙི་ད་བ་དེ་ད་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་བདག་ཟེར་ཡ་དེ་ཡོད་མ་རེད་ཟེར། བདག་མེད་ཟེར་ནས་གསུངས་བསྡད་དེ། ཤེས་སོང་ང་། བདག་མེད་ཟེར་གསུངས་བསྡད་དེ། ཅང་དེ་ངས་ཅིག་མིན་ནས། དེ་ཙང་ཀ་ཕུང་པོ་ལ་ལྟོས་ནས་བཞག་པ་ཡིན་དུས་ཙང་ནས་བདག་ཡོད་མ་རེད་ཟེར་ནས། ཕུང་པོ་ལ་ལྟོས་པ་མེད་པའི་བདག་ཡོད་མ་རེད་ཟེར་ནས་གསུང་ཡ་དེ་གཅིག་བྱས། ད་ངས་དེ་ཅིག་བཤད་དེ། འོ་དེ་འདྲ་ཡིན་དུས་ཙང་ནས་བདག་དེ་ཕུང་པོ་ལས་འབྱུང་བ་མ་རེད་དེ། ཕུང་པོ་ལ་བརྟེན་ནས་བཞག་འདུག་ག། ཕུང་པོ་ལ་ལྟོས་ནས་བཞག་འདུག་ག་བྱས་ཙང་ཀ་ཚིག་འདི་གི་ངོ་ཐོག་གི་གོ་བ་རུ་དེ་ཕུང་པོ། བདག་དེ་ཕུང་པོ་ལས་འབྱུང་བ་མ། ཕུང་པོས་རྒྱུ་རྐྱེན་བྱས་ནས་བདག་འབྱུང་བ་མ་རེད་དེ། ཕུང་པོ་ལ་བརྟེན་ནས་བདག་བཏགས་པ་རེད་བ། བདག་གྲུབ་པ་རེད་བ། ཕུང་པོ་ལ་ལྟོས་འདུག་བ། དེ་ནང་བཞིན། ཧུ་ཏྲིའི་མེ་ཏོག་དེ་གི། མེ་ཏོག་དེ་ཁོ་རའི་རྒྱུ་ལ་བརྟེན་ནས་བྱུང་བ་རེད་བ། ད་ཧུ་ཏྲིན་གྱི་སོན་གྱི་བཟོ་འདྲ་ཅིག་ད་ཧུ་ཏྲིན་འདིའི་སྐྱེ་བྱེད་ཀྱི་རྒྱུ་དེ་ལ་ཧུ་ཏྲིན་གྱི་རྒྱུ་ཟེར་མིང་བཏགས་ཀྱི་འདུག་ག་ཧུ་ཏྲིན་གྱི་མིང་མེ་ཏོག་ཧུ་ཏྲིན་གྱི་རྒྱུ་རེད། མེ་ཏོག་ཧུ་ཏྲིན་གྱི་རྒྱུ་རེད་ཟེར་ནས་མིང་བཏགས་ཡ་དེ། འབྲས་བུ་ཧུ་ཏྲིན་ལ་བརྟེན་ནས་བཏགས་འདུག་ག་ཤེས་སོང་ང་། དཔེར་ན་བུ་བཀྲ་ཤིས་ཟེར་བརྗོད་ན་དེ་བཀྲ་ཤིས་ཀྱི་ཕ་མ་རེད་ཟེར་དུས་ཙང་ནས། བཀྲ་ཤིས་ཀྱི་ཕ་མ་ཆགས་ཡ་དེ་བཀྲ་ཤིས་ལ་བརྟེན་ནས་གྲུབ་པ་རེད་མ་གཏོགས། བཀྲ་ཤིས་མེད་ན་བཀྲ་ཤིས་ཀྱི་ཕ་མ་རེད་ཟེར་ཡ་ཡོད་མ་རེད་བ། ལར་ནས་མི་གཅིག་གིས་ཆང་ས་བརྒྱབ་བྱས་སྤུ་གུ་ཆགས་པའི་ཉིན་མོ་དེ་ཁོ་ཕ་མ་ཆགས་པ་རེད་མ་གཏོགས། སྤུ་གུ་མ་ཆགས་གོང་ལ་ཕ་མའི་མིང་བཏགས་ཀྱི་མི་འདུག་ག་ཕ་མ་ཟེར་ལབ་ལབ་ཤེས་མ་རེད་བ། ཕ་མ་ཟེར་ཡག་གི་དོན་དེ་གྲུབ་པ་ལ་སྤུ་གུ་ལ་ལྟོས་འདུག་ག་ཤེས་སོང་ང་། ཕ་མ་སྤུ་གུ་ལས་སྐྱེས་པ་མ་རེད་དེ། ཡིན་ནའི་ཕ་མར་གྲུབ་ཡག་དེ་སྤུ་གུ་ལ་ལྟོས་འདུག་ག་ཤེས་སོང་ང་། སྤུ་གུ་ག་ཟེར་རེད། ཕ་མ་ལ་བརྟེན་ནས་བྱུང་བ་རེད། ཕ་མ་ལ་ལྟོས་ནས་བཞག་ཐུབ་ཀྱི་རེད། ཡིན་ནའི་ཕ་མ་དེ་ཕ་མ་ཡིན་པ་དེ་སྤུ་གུ་ལ་བརྟེན་ནས་བྱུང་བ་མ་རེད། ག་ས་སྤུ་གུ་ལས་སྐྱེས་པ་དེ་མ་རེད་དེ། སྤུ་གུ་ལ་བརྟེན་ནས་བཏགས་པ་དེ་གསལ་པོ་འདུག་ག་ས་དེ་འདྲ་ཡིན་དུས་འབྲས་བུ་རྒྱུ་ལ་ལྟོས་པ་དེ་ཁོ་སྔ་ཕྱི་གོ་རིམ་བྱས་ནས་ཡོང་བསྡད་ཀྱི་ཡོད་རེད་དེ། ཡིན་ནའི་རྒྱུ་འབྲས་བུའི་རྒྱུ་རེད་ཟེར་ཡ་དེ་འབྲས་བུ་ལ་ལྟོས་འདུག་ག་ཤེས་སོང་ང་། རྒྱུ་དེ་འབྲས་བུ་ལས་སྐྱེས་པ་མ་རེད་དེ། རྒྱུ་ཆགས་ཡ་དེ་འབྲས་བུ་ལ་ལྟོས་འདུག་ག་འོ་ད་འདི་ཡང་རྟེན་འབྱུང་གི་གོ་བ་གཉིས་པ་དེ་རེད། བརྟེན་ནས་བཏགས་པ་ཟེར་ཡ་དེ། ཤེས་སོང་ང་། བརྟེན་ནས་འབྱུང་བ་ཟེར་ཡ་གི་རྒྱུ་འབྲས་ཀྱི་རྟེན་འབྱུང་དེ་མི་རྟག་པའི་ཆོས་རྐྱང་རྐྱང་ལ་བཤད་ཀྱི་ཡོད་རེད། བརྟེན་ནས་བཏགས་པ་ཟེར་ཡ་དེ་མི་རྟག་པ་ཡིན་མིན་ཚང་མ་ལོག་ལ་ཡང་ཁྱབ་འགྲོ་འདུག་ག་ས་ད་དེ་ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ལྟ་བ་དེ་སངས་རྒྱས་པ་ཐུན་མོང་མ་ཡིན་པ་རེད་ལ། དངོས་ཡོད་གནས་ཚུལ་དང་མཐུན་པ། དེ་རིང་ཁ་སང་ཡིན་ན་པའི་ཚན་རིག་པའི་འདོད་ཚུལ་དང་མཐུན་པ་ཞེ་པོ་ཅིག་རླབས་ཆེན་པོ་རེད་ཤག་ཁོ་བརྟེན་ནས་འབྱུང་བ། བརྟེན་ནས་བཏགས་པ། ཕན་ཚུན་ལྟོས་ནས་གྲུབ་པ་ཟེར་ཡག་གི་ལྟ་བ་དེ་ཡོད་པ་ཡིན་ན། ངས་ཁ་སང་ལབ་པ་ནང་བཞིན་རེད། བསམ་བློ་གུ་ཡངས་པོ་རང་བཞིན་གྱིས་བཟོས་ཡོང་གི་འདུག་བ། དེང་སང་གི་དཔེར་ན་ཆབ་སྲིད་པ་ཡིན་ནའི་འདྲ། འོ་ད་ཅིག་དཔལ་འབྱོར་ལོངས་སྤྱོད་བྱེད་མཁན་ཡིན་ནའི་འདྲ། ཁོར་ཡུག་གི་དཔེར་ན་གནས་ཚུལ་ཡིན་པ། ཁོར་ཡུག་གི་ཐོག་ལ་དོ་སྣང་བྱེད་མཁན་ཡིན་པ་ཡིན་ནའི་འདྲ། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ལྟ་བ་དེ་ཡོད་པ་ཡིན་ན། ལྟ་བ་དེའི་ངོས་ནས་བལྟས་ན། ཧོ་ལི་སི་ཊིག་རང་ཤུགས་ཡོང་བསྡད་ཀྱི་འདུག་བ། ཧོ་ལི་སི་ཊིག་ཤེས་ཀྱི་རེད་པ། ཆ་ཚང་བ་ཅིག་དཔེར་ན་དེའི་གནས་ཚུལ་བྱེ་བྲག་པ་ཅིག་ཡག་ག་ཅིག་ནས་སྡུག་ག་ཅིག་ནས་ཅིག་བྱུང་བསྡད་པ་དེ། ས་ཆ་ད་ག་གློ་བུར་དུ་བྱུང་བ་མ་རེད། ཁོ་ག་ས་ཁེ་ཉིན་གྱི་རྒྱུ་འབྲས་ཀྱི་གནས་ཚུལ་གྱི་ཐོག་ནས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལྟ་ད་ལྟའི་དུས་མཉམ་པའི་རྐྱེན་མང་པོ་ཅིག་ལ་ལྟོས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་འདོད་པའི་དོན་ཞིག་འདོད་བྱ་དགོས་ཡག་ཅིག་ཡིན་པ་ཡིན་ན། དེ་ཡོང་ཡག་དང་དེ་རྒྱུན་མཐུད་ནས་གནས་ཡག་དེ་ཁོའི་གཡས་གཡོན་ལ་བརྟེན་བསྡད་པའི་རྒྱུ་དང་རྐྱེན་དེའི་དེ་ལ་བསམ་བློ་བཏང་དགོས་རེད་མ་གཏོགས། དེ་གཅིག་པུ་མུ་མཐུད་ནས་བསྡད་རོགས་བྱས་ན་བསམ་པའི་རེ་བ་བརྒྱབ་ན་ཕན་མི་འདུག་ག་ཤེས་སོང་ང་། དེའི་ཚ་གྲང་སྙོམས་པོ་རུ་ཅིག་ཡོད་པ་ཡིན་ན། ཚ་གྲང་སྙོམས་པོ་ཡོང་ཡག་གི་རྐྱེན་མང་པོ་ཡོད་པ་ཡིན་དུས་ཙང་ནས་དེའི་དེ་ལ་བསམ་བློ་བཏང་ནས་ཚ་གྲང་སྙོམས་པོ་གནས་པ་བྱེད་དགོས་རེད་མ་གཏོགས། ཚ་གྲང་སྙོམས་པོ་རྐྱང་རྐྱང་དུ་བསམ་བློ་བཏང་ནས་ཚ་གྲང་དེ་གནས་རོགས་བྱས་ན་བསམ་ནས་ཡོང་ཐུབ་ཡག་མི་འདུག་ག་ཤེས་སོང་ང་། ད་ག་ནང་བཞིན་གྱི་སང་ཉིན་གྱི་དཔེར་ན་ད་རེས་ཚ་གྲང་སྙོམས་པོ་ཡོང་ཡག་གཅིག་དེ་ཁ་ས་ཁེ་ཉིན་ནས་གནམ་གཤིས་ཀྱི་འགྱུར་བ། གྲ་སྒྲིག་གི་རྐྱེན་མཐུན་རྐྱེན་མང་པོ་ཅིག་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་ག་ཁ་ས་ཁེ་ཉིན་རྒྱུ་རྐྱེན་དེ་ཚང་མེད་ན་ད་རེས་བྱུང་རོགས་བྱས་ན་བསམ་དྲན་ནས་བྱུང་ཡོང་གི་མ་རེད་པ།